པའི་པའི། ད་རྣམ་པ་ལྷན་རྒྱས་ཚོ་ལ་ངས་བརྙན་ཐུང་ཅིག་བཏང་ཡོད། ད་དེ་བརྙན་ཐུང་དེ་ད་རེས་ཕྲན་གསར་དེ་ང་ཚོས་རྒྱལ་ནང་གི་སྤྱི་བཏང་གི་ཕྲན་གསར་ཅིག་ཞུ། ད་འདིའི་ནང་ལོགས་ལ་བུ་མོ་གཅིག་དང་མི་རྒན་གཅིག་ཡོད་པ་དེ་རེད། བུ་མོ་དེ་ད་མིང་དངོས་གནས་ག་རེ་ལབ་ཡོད་མི་ཤེས། མོ་རང་གི་དྲ་མིང་ལ་ག་རེ་ཟེར་ན། ཧྲ་པའི་ཟེར་འདུག་ཧྲ་པའི། ཧྲ་པའི་ཟེར་དེ་ད་རྒྱ་སྐད་ཀྱི་ཅིག་བྱེ་མ་དཀར་པོ་ཟེར་འདྲ་བོ་ཅིག་ཨེ་ཡིན་ན་དེ་འདྲ་ཅིག་ཡིན་ས་རེད། ད་ངས་ད་ལྟ་དེ་འགྲེལ་བཤད་རྒྱབ་ཤེས་མ་སོང་ཨ། མོ་རང་ད་ལྟ་ལོ་43རེད་ཟེར་གི་འདུག་ལོ་43ཡིན་དུས་ཁ་སང་ཁ་ཉིན་པ། ཁ་བཞི་ཉིན་པ་མ་རེད་པ། ད་སྤྱི་ཟླ་10པའི་གི་ཚེས་པ་24དེ་བ་ལ། ཨ་ནི་མོ་རང་ཡོ་རོབ་ཀྱི་རྒྱལ་ཁབ་སུའེ་ཏན། སུའེ་ཏན་རེད་པ། སུའེ་ཏན་ལ་ཕྱིན་ནས། ཨ་ནི་དེ་ན་ཡ་གདན་ཆུ་བྱས་པ་རེད་ཟེར་གི་འདུག་གདན་ཆུ། ད་གདན་ཆུ་ཟེར་ཡ་དེ་རྣམ་པ་ལྷན་རྒྱས་ཚོ། ངས་ད་ལྟ་ཁྱེད་རྣམ་པ་ལ་འགྲེལ་བཤད་ཅིག་བསྐུར་ཡོད་པ། གདན་ཆུ་ཟེར་ཡ་དེ་ག་རེ་རེད་ཟེར་ཞུ་ཡོང་དུས་ག་ལ། ཨ་ནི་བཅོས་ཐབས་བྲལ་བའི་གི་ནད་པ་ཐམས་ཅད་ཀྱི་ད་ཤི་ཁ་གི་མནར་གཅོད་སྡུག་བསྔལ་ལ་གཡོལ་བའི་ཆེད་དུ། ད་ཤི་རྒྱུ་ཡིན་པ་གཏན་འཁེལ་རེད་ཚར་དུས་སྐབས་ལ། དེ་ནས་ཅིག་མནར་གཅོད་ཀྱི་སྡུག་བསྔལ་ལས་གཡོལ་བའི་ཆེད་དུ། ཨ་ནི་ཅིག་ད་སྨན་གྱི་འདྲ་བོ་རྒྱག་ནས་དེ་ནས་ལྷོད་ལྷོད་བྱས་ནས་དཔེ་ན་ཚ་ཟུག་གཟེར་གང་ཡང་མེད་པའི་ཐོག་ནས་ཕར་གཉིད་སོང་བ་ནང་བཞིན་བྱས་ནས། ད་མོ་བྱས་ནས་ཤི་འགྲོ་ཡ་ཅིག་ད་དེ་འདྲའི་གི་ཐབས་ཤེས་ཅིག་ཡིན་གྱི་ཡོད་པ་རེད་ཤག་ད་དེ་ང་རང་ཚོའི་རིག་གཞུང་ངོས་ནས་བཤད་པ་ཡིན་ན། ད་དེ་ཡང་ག་རེ་ཟེར་ན་རང་མེད་རང་ཤི་རྒྱབ་སྟངས་ཀྱི་རིམ་པ་ཅིག་རེད་འདུག་བ། འདི་ཀྲུང་གོ་ནས་ཆ་བཞག་ན་གདན་ཆུ་ཟེར་ཡ་དེ་ད་ལྟའི་སྐབས་ལ་ཁྲིམས་དང་མཐུན་པ་ད་དེ་གི་ལམ་ལུགས་དང་དེ་ཚོ་ཀྲུང་གོ་ལ་ཞེ་དྲག་དར་ཡོད་ས་མ་རེད་ཤག་ཡིན་ན་ཕྱི་རྒྱལ་ལུང་པ་ལྟར་ད་ལྟ་སུའེ་ཏན་ལ་ཆ་བཞག་པ་ཡིན་ན་འདི་ཁྲིམས་དང་མཐུན་པའི་གི་མི་གི་འཆི་སྟངས་ཅིག་རེད་འདུག་འདུག་དེ་ནས་ད་རེས་ད་ཀྲུང་གོའི་གི་བུད་མེད་ཧྲ་པའི་ཟེར་ཡ་འདི་ཨ་ནི་སུའེ་ཏན་ལ་ཕྱིན་ནས་ད་ཁ་སང་ཚེས་པ་24ལ་ཨ་ནི་གདན་ཆུ་གི་ཐབས་ལམ་དེ་བསྟེན་ནས་ཨ་ནི་ཤི་ཡོད་པ་རེད་ཤག་ད་མོ་རང་མ་ཤི་གོང་ལ་མོ་དང་ཨ་ཕ་མཉམ་དུ་ལ་སོང་ནས། ད་ཨ་ཕ་དང་མཉམ་དུ་ད་ཡུལ་སྐོར་ལ་ཐེངས་མ་མང་པོ་སོང་། དེ་ཁ་སང་ཤི་ས་དངོས་གནས་ལ་ཡིན་ན་ལ་ཨ་ཕ་གིས་ཕར་བསྐྱལ་ནས། མཐའ་མཇུག་གི་བར་དུ་ད་ཨ་ཕ་ཁོང་གཉིས་མཉམ་དུ་སོང་། དེ་ནས་ཨ་ཕ་དང་ཁོང་གཉིས་མཉམ་དུ་ཁ་བརྡ་ལབ། བརྙན་ཐུང་བཏང་། དེ་ཚོ་ཚང་མ་མོ་རང་རང་གི་སྒེར་གྱི་ད་ལྟ་བརྙན་ཧྲི་ཕིན་ཧོ་ཟེར་ཡ་ཅིག་འདི་ལ་ཡ། འཕྲིན་ཕྲན་གྱི་འདི་ན་བརྙན་ཐུང་བསྐུར་ཡ་ཞིག་འདུག་བ། འདི་ནང་ལོགས་ལ་བསྐུར་ནས། ད་ཀྲུང་གོའི་ནང་ཁུལ་ཡིན་ན་འདྲ། ཕྱི་རྒྱལ་ལུང་པ་ཡིན་ན་མི་ཚོས་དོ་སྣང་ཆེན་པོ་ཞེ་དྲག་བྱས། དེ་ནས་མཐའ་མཇུག་དེ་ལ་ཚེས་པ་24ཉིན་མོ་རང་ཤི་བ་རེད། ཤི་ཚར་དུས་སྐབས་ལ་ད་ལྟའི་སྐབས་ལ་མོ་རང་གི་བརྙན་ཐུང་གི་ད་ཨང་གྲངས་དེ་ཚོ་མེད་པ་བཟོས་ཤག་ནང་ལོགས་ཀྱི་བརྩམས་ཆོས་སྔོན་མ་ཡིན་ན་ད་མོ་རང་གི་དེ་བརྙན་ཐུང་མང་པོ་ཞེ་པོ་ཅིག་བསྐུར་འདུག་བ། བརྙན་ཐུང་ཚང་མ་ད་བསུབ་ཚར་འདུག་ངས་འདི་ན་ཅིག་བཏང་ཡོད་པ་འདི་ཧྲ་པའི་མོ་རང་གི་ད་བརྙན་ཐུང་རེད། ད་ཁ་སང་སྔོན་མ་འདྲ་ནས་འདི་ན་བརྙན་ཐུང་དཔེ་མ་སྲིད་པ་མང་པོ་དེ་འདྲ་འདུག་བ། ད་ཆ་ཚང་མེད་པ་བཟོས་ཚར་ཤག་དེ་ནས་ད་འདིའི་ཤི་སྟངས་ཀྱི་ཐད་ལ་ཡིན་ན་འདྲ། འདི་ཐོག་དེ་རིང་ད་ཀྲུང་གོའི་ནང་ལོགས་ནས་དེ་རིང་ཁ་སང་ད་དཔེ་དྲ་ཐོག་ནས་ད་མི་ཚོས་དོ་སྣང་ཆེན་པོ་བྱེད་སའི་གི་ད་འཕྲིན་གསར་ཅིག་ཆགས་བསྡད་ཤག་ད་ཕྱོགས་གཅིག་ནས་མོ་རང་གི་ལོ་རྒྱུས་ཐོག་ལ་མི་ཚོས་དོ་སྣང་བྱས་ཡོང་དུས་ནི། ད་དེ་ལ་བསམ་བློ་མང་པོ་བཏང་གི་འདུག་བ། སྐྱོ་བ། འཇིགས་སྐྲག་ཚོར་སྣང་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་མོ་རང་ཆ་བཞག་ན་ག་འདྲས་རེད་ཤག་ཟེར་ཞུས་པ་ཡིན་ན། ད་ལྟའི་སྐབས་ལ་ལོ་43རེད་ཤག་ད་སྔོན་མ་ཧྲང་ཧའེ་དང་དེ་འདྲས་ལ་སློབ་སྦྱོང་བྱས། དེ་ནས་མོ་རང་གི་སློབ་སྦྱོང་ཡག་པོ་ཞེ་དྲག་ཡོད་རེད་ཟེར་གྱི་འདུག་སློབ་སྦྱོང་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་མོས་རྒྱ་སྐད་ད་བཤད་མ་དགོས་པར་བ་དབྱིན་ཇིའི་སྐད་ཡིག་ཤེས་ཀྱི་རེད། ད་དེ་ནང་བཞིན་གྱི་ཕྱི་རྒྱལ་གྱི་སྐད་ཡིག་སྣ་ཁ་གསུམ་བཞི་ཅིག་ཤེས་ཀྱི་རེད་ཟེར་གྱི་འདུག་མོ་རང་ད་སློབ་སྦྱོང་གི་ཐོག་ལ་ཧ་ཅང་གི་ངར་པོ་ཞེ་དྲག་ཡོད་པ་རེད་ཤག་དེ་ནས་རྗེས་སུ་མོ་རང་གི་ཕ་མ་གཉིས་བཟའ་འཐོར་བརྒྱབ་ཡོད་པ་ད་དེ་འདྲ་རེད་ཤག་ད་ད་ལྟའི་མོ་མཉམ་དུ་ལ་ཡོད་མཁན་དེ་ཕ་རྒན་དེ་རེད། ཕ་རྒན་དེ་ད་ཁ་སང་མོ་ཤི་འགྲོ་དུས་སྐབས་ལ་མོ་ལོ་43རེད་འདུག་ཕ་རྒན་ལོ་78རེད་ཤག་ད་ལོ་78ཅན་ཕ་རྒན་གཅིག་པོ་ཤུལ་དུ་ལྷག་ཡོད་པ་དེ་རེད། ད་མོ་རང་སློབ་གྲྭའི་ནང་ནས་ད་སློབ་སྦྱོང་ཡག་པོ་ཞེ་དྲག་ཡོད། དེ་ནས་རྗེས་སུ་སྐད་གྲགས་ཆོད། དེ་ནས་རྗེས་སུ་སློབ་གྲྭ་མཐར་ཕྱིན་ཚར་དུས་ཧྲང་ཧའེ་ལ་ལས་དོན་བསྒྲུབས། ད་མོ་རང་ལ་ནད་ཅིག་ན་འདུག་ག་ནད་དེ་ཨ་ནི་ད་ལྟ་ང་རང་ཚོའི་གི་ད་ནད་གསར་པ་ཅིག་རེད་ཤག་ནད་དེ་ཡང་མོ་ཕལ་ཆེར་ལོ་20ཡར་མར་གི་སྐབས་ལ་ཨ་ནི་ནད་དེ་ཡོད་པ་ཧ་གོ་ཡོང་གི་རེད་ཟེར་གི་འདུག་ག་ནད་དེ་ལ་ང་རང་ཚོའི་བོད་སྐད་ཀྱི་ལམ་ན་རྐྱང་མ་དམར་ཁྲ་ཟེར་གི་འདུག་ད་དེ་ནད་གསར་པ་ཅིག་ང་རང་ཚོ་བོད་ལ་ཞེ་དྲག་ཆ་རྒྱུས་མེད་མཁན་ནད་ཅིག་རེད། དེ་འདྲས་ན། དེ་ནི་དེའི་ནད་དེ་ད་བཅོས་ཐབས་རྩ་བ་ནས་མེད། ད་ཡུན་རིང་པོ་བྱས་ནས་དེ་ནི་ཤི་དགོས་རེད་ཟེར་གཏན་འཁེལ་བཟོས་འདུག་བ། ད་རྐྱང་མ་དམར་ཁྲ་ཟེར་ཡག་གི་ནད་དེ། ལུས་པོའི་ནང་གི་ནད་འགོག་གི་ནུས་པ་དེ་མེད་པ་ཆགས། དེ་ནས་དེ་ཡིན་ཙང་ད་གཟུགས་པོ་ཁོ་ཡར་གསོ་ཡོང་ཡག་གི་རེ་བ་ཁྱོན་ནས་མེད་པ་རེད། དེ་འདྲ་རེད་ཤག་དེ་ནས་ད་དེ་ངོ་ལ་ཡ་ཐིག་ལེ་ཁམ་པ་དེ་འདྲས་མང་པོ་ཡོང་ཡག་དང་། གཟུགས་པོ་ལ་ཚ་བ་རྒྱབ་ཡག་དང་། གཟུགས་པོ་དཔེ་དཀའ་ལས་ཆེན་པོ་ཆགས་ཡག་རུས་ཚིགས་གཟེར་ཡག་ཁ་ཤས་ལ་དེ་སྙིང་ནད་དང་མཁལ་མའི་ནད་ལ་སོགས་པ་ད་དེ་འདྲའི་ནད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ན་ཡོང་གི་རེད། ད་འདི་འཛམ་བུ་གླིང་གི་ཐོག་ནས་ཅིག་འཇིགས་སུ་རུང་བའི་ནད་ཅིག་ལ་བརྩི་གི་ཡོད་འདུག་འདི་བཅོས་ཐབས་རྩ་བ་ནས་མེད་པ་ཅིག་ཨ་ནི་ཧྲ་པེ་ཟེར་ཡ་དེ་ལ་ཨ་ནི་ནད་དེ་ད་ཆུང་ཆུང་སྒང་ནས་ན་ཡོད་པ་རེད་ཤག་ད་མོ་རང་ལོ་20་གི་སྐབས་ལ་ཨ་ནི་ད་ནད་དེ་ན་ཚ་དེ་ཚབས་ཆེན་པོ་ཅིག་ཡིན་པ་ཧ་གོ། དེ་ནས་སློབ་གྲྭ་མཐར་ཕྱིན་ཚར་དུས་སྐབས་ལ་ཨ་ནི་མོ་རང་གིས་ཚོང་ལས་གཉེར་ཡོད་པ་རེད་ཤག་ཚོང་ལས་གཉེར་ཡོང་དུས་ལ་ད་ཚོང་པའི་གྲུབ་འབྲས་ཡག་པོ་ཞེ་དྲག་ཐོབ་ནས། མོ་རང་དང་པོ་ལས་བྱེད་པ་བྱས། ཨ་ནི་ལས་བྱེད་པའི་ནང་ནས་ཚུར་ཐོན་ནས་ཚོང་ལས་གཉེར་བ་རེད། ཚོང་ལས་དཔེ་སྐད་གྲགས་ཐོབ་པ་རེད། ཡིན་ནའི་ལ་ད་མོ་རང་ན་ཚ་དེ་ཡོད་པ་སོང་ཙང་མོ་རང་ཐག་གཅོད་ག་རེ་བྱས་ཟེར་ན། ད་སྨན་པས་ཀྱིས་བཤད་པ་ཡིན་ན། ད་སྨན་བཅོས་འདྲ་མི་འདྲ་ཞེ་དྲག་བཟོ་དགོས་ཟེར་བ། སྨན་བཅོས་རང་བཟོ་སྨན་ཁང་དུ་བསྡད་ཡ་ད་དེ་འདྲས་བྱེད་དགོས་ཟེར། ཨ་ནི་མོས་དེ་དང་ལེན་མ་བྱས་ནས་ད་མོ་རང་མི་ཚེ་ལྷག་མ་ག་ཚོད་ཡོད་ན་དེ་དཔེ་སྐྱིད་པོ་བཏང་ནས་ཡུལ་སྐོར་འགྲོ་ནས་ཨ་ནི་དེ་འདྲས་བྱེད་འགྲོ་རྒྱུ་ཡིན་ཟེར་ནས་གཏན་འཁེལ་འདྲ་བོ་བྱས། སྒོར་མོ་ག་ལ་གང་འཚམ་ཡོད་རེད་བ། དེ་འཁྱེར་ནས་ཨ་ནི་ད་འཛམ་བུ་གླིང་ས་ཆ་ག་ས་གང་ལ་ཕྱིན་ཡོད་ས་རེད། ད་གངས་རི་གི་སྒང་ལ་འགྲོ་ཡ་ད་ཆུ་ནང་ལ་འཛུལ་ཡ་གི་སྐོར་འདྲ་བོ་ད། དེ་ནས་མོ་རང་གི་ལུས་རྩལ་གྱི་རིགས་འདྲ་མི་འདྲ་ད་ག་ཅིའི་ཐོག་ལ་ཞེ་དྲག་ཤེས་ལྡན་མཁན་ཅིག་ཨ་ནི་མོ་རང་གཟུགས་སྐྱེ་ལོ་ཡག་པོ་ཞིག་ཡོད་ལྡན་མཁན། སྐད་ཆ་བཤད་དགོས་ན་ངར་པོ་ཡོད་ལྡན་མཁན། ཨ་ནི་རིག་གནས་ཡག་པོ་ཡོད་རེད་བ། མོ་རང་དཔེ་མ་སྲིད་པའི་ད་སློབ་གྲྭ་ནང་ནས་ཡིན་ན་འདྲ། ཕྱིས་སུ་ལས་ཁུངས་ནང་ནས་ཡིན་ན་འདྲ། ཧ་ཅང་གི་ད་བུ་མོ་མཛེས་མ་དེ་འདྲས་རེད་ཟེར་གི་འདུག་གང་ཅིའི་ཐོག་ལ་ད་དོ་སྣང་བྱེད་མཁན་མང་པོ་ཞེ་དྲག་ཡོད་རེད་ཟེར། ཨ་ནི་མོ་རང་གི་ད་མི་ཚེ་དེ་ཡུན་རིང་པོ་མེད་པ་སོང་ཙང་ཨ་ནི་སྨན་བཅོས་དེ་ཡང་མ་བྱས། ག་རེ་ཟེར་ན་སྨན་བཅོས་ཐེངས་མ་རེར་བྱེད་དགོས་དུས་དཀའ་ལས་ཆེན་པོ་ཞེ་དྲག་ཡོད་དེ་འདུག་བ། ཨ་ནི་སྨན་བཅོས་དེ་ཡང་མ་བྱས། དེ་ནས་སྨན་པས་ཀྱིས་ག་རེ་ཟེར་ན་ཉི་མ་འདེད་ཡག་འདྲ་བོ་དང་ད་དེ་འདྲས་ཀྱི་ཅིག་ཀུན་སྤྱོད་མང་པོ་ཞེ་པོ་ཅིག་གཟབ་གཟབ་བྱེད་དགོས་ས་མང་པོ་ཅིག་ཡོད་འདུག་དེ་གས་ཚང་མ་མོ་རང་གིས་གཟབ་གཟབ་མ་བྱས་ནས་ཨ་ནི་རང་སྣང་གང་འདོད་ཟེར་ནས་འདྲ་ད་རང་དབང་གི་དཔེ་སྐྱིད་པོ་བཏང་ནས་ཨ་ནི་ད་ནམ་ལོ་མང་པོ་ཅིག་ལོ་20་ནས་ཨ་ནི་ད་ལྟའི་ད་ལོ་43་གི་བར་དུ་ད་དེ་འདྲས་བྱས་ནས་འགྲོ་ཡོད་པ་རེད་ཤག་འོ་དེ་འདྲས་རེད་ཤག་རྣམ་པ་ལྷན་རྒྱས་ཚོ། འོ་ད་འདི་ཡར་འགྲོ་མར་འགྲོ་འཁྱམས་བསྡད་ཡ་དེ་ལོ་20་ཏག་ཏག་ལ་དེ་ཞུ་ཡ་མི་འདུག་ད་ནད་དེ་ལོ་20་ནས་ངོས་ཟིན་པ་གཏན་འཁེལ་བྱུང་བ་རེད་ཤག་དེ་མོ་རང་གི་ནད་དེ་ཡང་མ་རྒན་གྱི་བརྒྱུད་ནས་ན་ཡོང་བ་རེད་ཟེར་གྱི་འདུག་མ་རྒན་གྱི་བརྒྱུད་ནས་ད་རིགས་རྒྱུད་ཀྱི་ཐོག་ནས་འགོས་ཡོང་པ་དེ་འདྲའི་ནད་རེད་ཟེར་གྱི་འདུག་ཨ་ནི་མ་རྒན་གྱི་ད་ཁོང་ཚོ་འབྲེལ་བ་ཡག་པོ་ཡོད་ས་མ་རེད། མ་རྒན་གྱིས་ནི་མོ་ནད་དེ་དེ་འདྲས་ཀྱི་ན་ཡོད་པ་དང་མ་རྒན་བརྒྱུད་ནས་ན་བ་དེ་རྗེས་སུ་ཧ་གོ་ཡོང་དུས་ཐ་ན་བུ་མོ་ལ་དགོངས་པ་མ་ཚོམས་ཞུ་ཡ་ཙམ་ཞིག་དང་ཨ་ནི་དེ་འདྲ་བྱུང་མ་སོང་ལབ་ནས་ཁོང་ཚོ་དཔེ་དགྲ་ནང་བཞིན་གྱི་ཆགས་བསྡད་ཡོད་ས་རེད། དེ་ནས་མོ་གི་ཨ་ཕ་དེ་གིས་ད་རོགས་བྱས། ཨ་ནི་དེ་འདྲ་བྱས་ན་ཨ་ཕ་དང་ཁོ་གཉིས་ག་ས་གང་ལ་འགྲོ་ད་དེ་འདྲ་བྱས་བསྡད་ཡོད་ས་རེད། ཨ་ནི་ད་ཁ་སང་ད་ལོ་འདི་ལ་ཡ་ནད་གཞི་དེ་གློ་བུར་མར་འཕར་ནས་ད་མཁལ་མའི་གི་ན་ཚ་དེ་འཕྲོ་བརླག་ཕྱིན། མཁལ་མ་དེ་འཕྲོ་བརླག་ཕྱིན། མཁལ་མ་གི་ནུས་པ་ཉམས་ནས་ཨ་ནི་ད་ཁྲག་དཀྲུག་དགོས་ཡ་གི་གནས་བབ་སླེབས་པ་རེད། ཁྲག་དཀྲུག་དགོས་ཡ་གནས་བབ་སླེབས་ཡོང་དུས་ནི་ཁྲག་ཐིགས་མ་ཁ་ཤས་ཁ་ཤས་དཀྲུགས་ནས་ད་མུ་མཐུད་ནས་ཁྲག་ཐིགས་མ་མང་པོ་ཅིག་དཀྲུག་དགོས་ན། དེ་ནས་ན་ཚ་དང་ཟུག་གཟེར་གྱིས་འདང་གི་མི་འདུག་ཟེར་ནས་ཨ་ནི་མཐའ་མཇུག་མོ་རང་གིས་ཐག་གཅོད་ག་རེ་བྱས་པ་ཟེར་ན། ཨ་ནི་མོ་སུའི་ཌེན་ལ་འགྲོ་ནས་ད་རང་དབང་གི་ཐོག་ནས་མར་ཤི་རྒྱག་གི་ཡིན། འཇམ་པོ་བྱས་ནས་གདན་ཤི་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ཨ་ཕ་ལ་གྲོས་བསྡུར་བྱས། ཨ་ནི་ཨ་ཕས་ཁས་ལེན་བྱས། འོ་དེ་འདྲས་བྱས་ནས་ནི་ད་སུའི་ཌེན་ལ་ཕྱིན་ནས་ཁ་སང་རང་ཤི་བྱས་པ་རེད། ད་དེ་མོ་རང་མ་ཤི་གོང་ལ་ཡང་ཨ་ཕ་དང་ཁ་བརྡ་བྱེད་ས་འདྲ་བོ་དང་། ཨ་ནི་ཨ་ཕ་ལ་ད་མོ་རང་མོ་ད་རེས་ང་གཉིས་ཐེངས་མ་རྗེས་མ་དེ་རེད། མི་ཚེ་ནང་ལོགས་ཀྱི། ཨ་ནི་ང་རང་གཉིས་རྒྱ་མཚོ་འདི་ལ་ལྟ་ཡ་དེ་ཐེངས་མ་རྗེས་མ་རེད་ཟེར་འགྲོ། ཨ་ནི་ང་གཉིས་མཉམ་དུ་ཁ་ལག་ཟ་ཡ་ཐེངས་མ་རྗེས་མ་རེད་ད་ཟེར་འགྲོ། དེ་འདྲ་བྱས་པས་ཕར་བལྟས་པ་ཡིན་ན་ད་མོ་རང་ཤི་རན་དུས་སྐབས་ལ་ཡིན་ན་མོ་རང་། 下去就可以了。 爸爸，我们还会见面的，好吗？ 这是你最后一次陪我了，以后再不会麻烦你了。 爸爸，能够做你女儿是我最最幸福的事情。 想念我的女儿，我爱我的女儿。 我还在呢。 在我也爱你，不在我也爱你，永远爱你。感谢女儿，再不带去就可以了。 爸爸，我们还会见面。 གི་ཅ་ལག་སྣ་ཁ་གསུམ་ཁྱེར། གཅིག་དེ་མོའི་གྲོགས་པོ་གཅིག་གིས་བྲིས་ཡོང་པའི་གི་རེད་ཟེར་དཔེ་ཆ་གཅིག་ཁྱེར་འདུག་བ། ད་མོ་ཤེས་ཡོན་མཁས་པ་རེད་འདུག་བ། ཕྱོགས་གཉིས་ནས་ཨ་ཕས་ཀྱིས་མོ་རང་ལ་ཉོས་ཡོང་པའི་གི་སྐེ་དཀྲིས་གཅིག་ཁྱེར། དེ་ནས་མོ་རང་གི་བཏགས་རྒྱུ་གཅིག་འདུག་སྐེ་ལ་བཏགས་ཡག་ཞིག་ད་དེ་གི་བསམ་དེ་ཁྱེར་ཏེ། ད་མོས་དེ་གི་བསམ་དེ་ཁྱེར་ནས་འགྲོ་གི་ཡིན་ཟེར། ཨ་ནི་མོས་ག་རེ་ཟེར་ན། མི་ཞིག་ཤི་འགྲོ་དུས་ག་དུས་ཡིན་ན་མེད་པ་ཆགས་ཀྱི་མ་རེད། མི་རྣམ་ཤེས་དེ་ཨ་ཕ་ཁྱེད་རང་མཉམ་དུ་བསྡད་ཀྱི་རེད་ཟེར། དེ་དང་མཉམ་དུ་ཨ་ཕ་ང་ཚོ་རྗེས་མ་ ཐབས་ལམ་གཞན་པ་གཅིག་གི་ཐོག་ནས་རྣམ་པ་གཞན་པ་གཅིག་གི་ཐུག་ཡག་གི་ཡིད་ཆེས་ཡོད། དེ་འདྲ་ཅིག་དཔེ་སྤྲོ་སྣང་ལྡན་པའི་ཐོག་ནས་དགའ་དགའ་སྤྲོ་སྤྲོ་བྱས་ཀྱི་ཨ་འུར་ཟང་ཟིང་བྱས་ནས་མིག་ཆུ་མི་བཏང་སེམས་ཁྲལ་མ་བྱས། ཐ་ན་ད་མོ་རང་བརྙན་ཐུང་དེ་ཚོ་ཉི་མ་རེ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 ་བཞིན་བརྙན་ཐུང་དེ་ཚོ་བཟོ། བརྙན་ཐུང་ནང་ལ་པཱ་ལགས་དང་ཁོ་གཉིས་སྐད་ཆ་ག་རེ་བཤད། ཕ་ཡིན་ནའི་ལས་ཕ་རྒན་ཡིན་ནའི་དཔེ་གུ་ཡངས་ཡངས་བྱས། ཨ་ནི་སེམས་རྒྱ་ཆེ་ཆེ་བྱས། སྤོབས་པ་ཆེ་ཆེ་བྱས། དེ་འདྲ་བྱས་ནས་ཨ་ནི་གཅིག་ཁོ་གཉིས་ཕྱོགས་གཅིག་ནས་ད་ཤི་རན་པ་ཡིན་ཙང་། ཁ་ཁ་གྲག་རན་པ་ཡིན་ཙང་དེའི་སྐོར་གྱི་ཁ་བརྡ་འདྲ་བོ་བྱས། ཕྱོགས་གཉིས་ནས་ཨ་ནི་གཅིག་ད་ང་རང་ཚོ་མི་ཤི་ཟེར་ཡ་འདྲ་བོ་ད་གཅིག་ན་ཚ་ཟེར་དུས་ག་ལ་སྐྱོ་སྐྱོ་བྱས། ཨ་ནི་ངོ་དམར་པོ་བྱས། ད་མིག་ནང་མཆི་མ་འདོན། ངོ་སྐྲངས་མིག་སྐྲངས་དེ་འདྲ་བྱེད་ཀྱི་རེད་བ། ད་དེ་འདྲའི་སྐོར་གང་ཅིག་མ་བྱས་ནས་ད་དེ་འདྲ་བྱས་ཡོང་དུས། ད་དཔེ་ཕྱི་རྒྱལ་གྱི་མི་ཚོ་གིས་ཡང་ན་ཧ་ཅང་གི་ད་དེར་དོ་སྣང་ཆེན་པོ་བྱས། ཕྱི་རྒྱལ་མི་ཁ་ཤས་ཀྱིས་ད་ཁྱེད་རང་ཤི་ཚར་དུས་ཁྱེད་རང་གི་ཕ་རྒན་དེ་ངའི་རོགས་པ་རྒྱག་ཡིན་ཟེར་འདྲ་བོ་བྱས། ངས་ཁྱེད་རང་ཕ་རྒན་ཁྲིད་ནས་ཁྱེད་རང་ཕ་རྒན་དེ་ཁྱེད་གཉིས་འགྲོ་མྱོང་སའི་ས་ཆ་ལ་འགྲོ་གི་ཡིན་ཟེར་འདྲ་བོ། ད་དེ་འདྲའི་སྐད་ཆ་མང་པོ་ཅིག་སེམས་འགུལ་ཐེབས་པའི་སྐད་ཆ་མང་དག་བཤད་ཤག་ཨོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་མཐའ་མཇུག་དེ་ལ་ད་ཤི་བ་རེད། ད་དེ་ལ་ད་རྒྱ་ནག་གི་མི་ཚོ་ཧ་ཅང་གི་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་རྒྱ་ནག་གི་མི་མང་པོ་ཅིག་གིས་ཤི་བ་ཟེར་ཡ་འཆི་བ་ཟེར་ཡ་དེ་ཨ་ནི་ཅིག་གོ་བ་ཞེ་དྲག་ལེན་གྱི་ཡོད་མ་རེད་བ། ད་ཁོང་ཚོ་གིས་སྐྱེ་བ་སྔ་ཕྱི་ད་ཁས་ལེན་གྱི་ཡོད་མ་རེད། མང་པོ་ཅིག་གིས་ཡང་སྐྱེ་བ་སྔ་ཕྱི་གི་ཁ་ཤས་ཀྱིས་ཁས་ཙམ་ལེན་པ་ཡིན་ནའི་སྐྱེ་བ་སྔ་ཕྱི་ཟེར་རྒྱབ་ལྗོངས་ཀྱི་ད་བསམ་བློ་བཏང་སྟངས་ཀྱི་རིག་གནས་ཆ་ཚང་ཅིག་མེད་པ་རེད། ང་རང་ཚོ་བོད་པ་ཡི་ཆ་བཞག་ན་ད་ག་གུ་ཅིག་ཤེས་ཀྱི་མེད་པ་ཡིན་ན་ལ་མི་ཤི་ཟེར་ཡ་དེ་ག་འདྲས་ཡིན། ཤི་ཚར་དུས་ག་འདྲས་བྱས་ནས་འགྲོ། ཨ་ནི་སྐྱེ་བ་རྗེས་མ་དེ་ག་འདྲས་བྱས་ནས་ཡོང་གི་རེད་ཟེར་འདྲ། ལས་རྒྱུ་འབྲས་ཀྱི་རྣམ་གཞག་དང་ཚེ་སྲོག་གི་ཚན་རིག་ཟེར་དགོས་མ་རེད་བ། ད་ཚེ་སྲོག་དང་འབྲེལ་བ་ཡོད་པའི་རིག་གནས་དང་ཚན་རིག་རྒྱ་ཆེན་པོ་ཅིག་ང་རང་ཚོ་བོད་པ་རྒན་མོ་མགོ་དཀར་ཡན་ཆད་ཀྱིས་ཤེས་ཀྱི་ཡོད་རེད་བ། བྱས་ཙང་དེ་ཚོ་ལ་ཅིག་ང་ཚོ་འདྲ་བོ་ཆ་བཞག་ན་ཧ་ལས་ཡ་ཧང་སང་ཞེ་དྲག་དེ་མི་འདུག་དེ་ཡིན་ན་ད་ལྟ་རྒྱ་ནག་གི་མི་མང་ཆ་བཞག་ན་སེམས་ཁམས་དེ་སྟོང་པ་འདྲ་བོ་ཅིག་དང་། ཨ་ནི་ཅིག་དམིགས་ཡུལ་ཚང་མ་དེ་ཚེ་འདི་གི་ཅིག་དཔལ་འབྱོར་དང་ཐོབ་ཐང་ཟེར་ན་མིག་རྒྱང་ཐུང་ཐུང་ཞེ་དྲག་ཡིན་ཙང་། ད་འདི་འདྲས་ཀྱི་ཅིག་དངོས་པོ་གཞན་པ་འདྲ་བོ་ཅིག་འཆི་བ་དང་འདི་འདྲའི་ཐོག་ལ་ཅིག་ལྟ་སྟངས་གཞན་པ་དང་རྣམ་འགྱུར་གཞན་པ་དེ་ཚོ་མཐོང་ཡོང་དུས་ཁོང་ཚོ་ཅིག་ཧ་ལས་ཅིག་མི་མང་པོ་ཅིག་ངུ་བསྡད་ཡ་འདྲ་བོ་དང་མི་མང་པོ་ཅིག་དེར་བརྟེན་བསམ་བློ་མང་པོ་བཏང་དགོས་ཡ་དེ་འདྲས་ཆགས་འདུག་ད་ཡང་ཕྱོགས་གཅིག་ནས་བཤད་ན་ང་རང་ཚོ་བོད་པ་ཚོ་ཡིན་ན་ལས་ད་འདི་ལ་བསམ་བློ་བཏང་ཡག་འདི་དཔེ་གལ་ཆེན་པོ་རེད་འདུག་བ། འདི་ཕྱོགས་གཅིག་ནས་ད་ང་རང་ཚོ་ནང་ཆོས་ཀྱི་ཚེ་མི་རྟག་པའི་ཉམས་ལེན་ལ་སྦྱར་ནས་བལྟས་པ་ཡིན་ན་ཡག་པོ་འདུག་དེ་ཡང་ལྟ་ཆོག་གི་རེད་བ། ཉམས་ལེན་པ་དེ་ཚོ་ཡིན་ན། ཨ་ནི་དེ་མ་ཡིན་པ་མཚན་ཉིད་རིག་པ་དང་དེ་འདྲའི་ཐོག་ནས་བསམ་བློ་བཏང་ཡག་མི་ཚེ་གི་སྙིང་པོ་དེ་ག་རེ་རེད་ཟེར་ཡག་འདྲ་བ། དེ་འདྲའི་ཐོག་བསམ་བློ་བཏང་ན་ཡག་པོ་འདུག་སྨན་པ་ཚོ་ལ་ངོས་ནས་བཤད་པ་ཡིན་ན་ནད་པ་ཚོ་ལ་ཨ་ནི་ཅིག་བསམ་བློ་བཏང་སྟངས་དེ་དེ་སྐོར་ལ་ཡང་། འདི་འདྲའི་གི་དེ་མི་ཚེ་སློབ་འདི་ག་རེ་ཟེར་འདི་གི་རྣམ་འགྱུར་དང་དེ་ཚོ་ལ་དེ་བྱས་ན་ཡག་པོ་འདུག་བ། དེ་ནས་ང་རང་ཚོ་རང་རང་གི་ངོས་ནས་བཤད་པ་ཡིན་ད་ང་ཚོ་ཚང་མ་ཤི་དགོས་པ་རེད་བ། ཤི་དགོས་དུས་སྐབས་ལ་ནམ་ཉི་མ་གཅིག་དེ་ཤི་ཡོང་དུས་སྐབས་ལ་ཨ་ནི་ང་ཚོ་ཅིག་དགའ་བཞིན་སྤྲོ་བཞིན་དུ་ནི། ད་སྔོན་མ་ཡིན་ན་ང་རང་ཚོ་ཉམས་ལེན་པ་བླ་མ་ཉམས་ལེན་པ་དེ་ཚོ་དགའ་དགའ་སྐྱིད་སྐྱིད་བྱས་ནས་དཔེ་འཛུམ་བསྟན་གིན་བསྟན་གིན་ལྷོད་ལྷོད་བྱས་ནས་ས་ཆ་གཞན་པ་ཅིག་ལ་འགྲོ་གི་ཡོད་པ་ལས་ཀྱང་ཨ་ནི་དགའ་སྤྲོ་ཆེ་བ་བྱས་ནས་ད་ཞིང་ཁམས་ལ་འགྲོ་གི་ཡིན་ཟེར་ནས་དཔེ་སྐྱིད་པོ་དགའ་པོ་བྱས་ཀྱི་བྱེད་མཁན་ཡོད་རེད་བ། མི་དཀྱུས་མ་དེ་ཚོ་ང་ཚོ་ཅིག་ཤི་འགྲོ་གི་རེད་ཟེར་སོ་སོ་ཡིན་ན་ཅིག་ཞེ་པོ་ཅིག་གི་སེམས་སྡུག་བྱས་སྡུག་བསྔལ་གྱི་ཕལ་ཆེར་ནད་ཀྱིས་མ་ཤི་གོང་ནས་ནི་སེམས་སྡུག་གིས་ཤི་འགྲོ་ཡ་འདྲ་བ་ཅིག་ད་དེ་འདྲས་རེད་འདུག་བ། ད་དེ་ཚོ་ཏོག་ཙམ་ཅིག་ད་དེ་ཙམ་ཅིག་དགོས་དོན་མེད་པ་ཟེར་ན་འདྲ། ད་དེ་ཙམ་ཅིག་མ་ཡོང་ན་དེ་ལས་ཡག་ཙམ་ཅིག་ཡོང་ཡ་ད་ཡོད་ས་རེད་བསམ་བསམ་འདྲ་ཅིག་ཡོད་ཀྱི་ཨེ་ཐུབ་ན་བསམ་བསམ་འདྲ་ཅིག་ད་ང་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ནམ་ཉི་མ་ཅིག་ང་ཚོ་ཚང་མ་ཤི་ཡོང་གི་རེད། ང་ཚོ་ཤི་དུས་ག་ལ་ཡིན་ནའི་ཨ་ནི་ཅིག་ད་ཅི་ཐུབ་གང་ཐུབ་ཀྱིས་ཅིག་སོ་སོའི་གི་ཆོས་ཀྱི་ཉམས་ལེན་ཐོག་ནས་ད་ང་ཚོ་འཆི་བ་ལ་གདེང་ཐོབ་མི་འཇིགས་པའི་གི་དེ་འདྲས་མ་བྱུང་བ་ཡིན་ན་ལས། ད་ག་ས་གང་ལ་བསམ་བློ་བཏང་ན་ཡང་ཅིག་ག་རེ་ཟེར་ན་ད་འཆི་བ་དེ་ལ་ཅིག་ག་རེ་ཟེར་ན། ལྷོད་ལྷོད་འདྲ་བོ་བྱས། ཞེ་དྲག་གི་འཛུམ་མདངས་བསྟན་ཡ་ད་དེ་འདྲས་མ་བྱུང་བ་ཡིན་ན་ལས་ཅིག་འཆི་བ་གི་ཡོན་ཏན་དང་འཆི་བ་ལ་གོ་སྐབས་ཡོད་ད་དེ་འདྲས་ལ་སོགས་པའི་གི་ཅིག་བསམ་བློ་བཏང་ཨེ་ཐུབ་ལྟ་ཡ་དེ་རང་རང་སོ་སོ་ཆ་བཞག་ན། དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ན་ལས་ལས་སླ་པོ་དེ་ཡོང་གི་མ་རེད་བ། དེ་སྔོན་ནས་ང་རང་ཚོ་གི་ད་དེ་གི་དཔེ་ཆ་ལྟ་ཡག་ད་དེ་འདྲའི་སྐོར་དེ་འདྲའི་བྱུང་བ་ཡིན་ན་ཡང་དེ་འདྲས་ཅིག་ཡོད་ས་རེད་ཡ། ཆོས་དད་པ་མེད་མཁན་མི་མང་པོ་ན་དེང་སང་འཆི་བ་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་འཆི་འགྲོ་མཁན་དེ་འདྲ་མང་པོ་ཡོད་འདུག་འོ་ད་དེ་དེ་རིང་གསར་འགྱུར་ཟེར་ནའི་འདྲ་རྣམ་པ་ལྷན་རྒྱས་ད་དེ་དེ་འདྲས་ཆགས་སོང་ང་། གསར་འགྱུར་ཟེར་ནའི་འདྲ་འདུག་ད་ང་ཚོ་ཅིག་དེ་འདྲས་ཆགས་སོང་། འོ་ཡ་ད་དེ་ནས་ད་ལྟ་སུའེ་ཏན་ལ་ཡོད། ད་དེ་ནས་ད་ལྟ་སུའེ་ཏན་ལ་ཡོད་པའི་གི་ད་འདི། གདན་ཁྲི་ཟེར་དེ་ཡ་འདི་ཁྲིམས་མཐུན་གྱི་ཁོ་རང་ཚོ་འགྲོ་སྟངས་ཅིག་རེད་འདུག་བ། ཨ་ནི་དང་པོ་ཡར་རེ་ཞུ་དེ་ཚོ་བརྒྱབ། དེ་ནས་དེ་མཚམས་ནས་ཨ་ནི་ཁོ་ཚོས་བཀོད་སྒྲིག་བྱས། ཨ་ནི་ཕ་གིར་འགྲོ་དུས་ཡུལ་སྐོར་སྣེ་ལེན་ཁང་དང་དེ་འདྲས་ཀྱི་ད་སྣེ་ལེན་བྱེད་འགྲོ་གི་རེད་ཟེར་འདུག་བ། སྣེ་ལེན་བྱས་ཨ་ནི་ཤི་རན་དུས་སྐབས་ལ་ད་དེ་ནས་ཁོང་ཚོ་ཚང་མ་ལོག་གི་ཟུར་ནས་བསྡད། ཨ་ནི་ཚིག་ཚང་མ་ལྷོད་ལྷོད་ཅིག་བྱས་ནས། སོ་སོ་ཡིན་ནའི་སེམས་ནང་ནས་ཨ་ནི་དཔེ་གྲ་སྒྲིག་བྱས། ཨ་ནི་དེ་མཚམས་ནས་སྨན་ཅིག་འཐུང་། སྨན་དེ་འཐུང་ཚར་དུས་སྐབས་ལ་ད་ཕལ་ཆེར་སྐར་མ་30་ཙམ་ལ་ཨ་ནི་དཔེ་ག་ལེ་ག་ལེ་ད་གཟུགས་པོ་ཆ་ཚང་ ག་རེ་ཟེར་ན་ཕར་ཚོར་བ་མེད་མཁན་འདྲ་བོ་ཆགས་ནས་ག་ལེ་ག་ལེ་ད་ཤི་འགྲོ་ཅིག་ད་དེ་འདྲས་ཅིག་ཡིན་གྱི་ཡོད་ས་རེད་ཤག་ཨོ་ཡ། ད་དེ་དེང་སང་འཛམ་བུ་གླིང་ལ་ཡོད་བསྡད་པ་རེད། ད་ཀྲུང་གོ་ལ་ད་རུང་དེ་མེད་པ་རེད།